འོ་ལགས་སོ། ད་དེ་རིང་ང་ཚོ་སྤྱི་ལོ་2019་ལོའི་སྤྱི་ཟླ་3་པའི་ཚེས་པ་5་རེད། དང་པོ་ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དཔལ་ལྡན་ཟླ་བ་གྲགས་པའི་སྐུ་དུས་དང་ལྷག་པར་དུ་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་ལ་ག་རེ་གསལ་བ། འོ་དེ་འདི་ནས་མར་དོན་ཚན་དགུ་ཡོད་པའི་ནང་ནས་ད་དང་པོ་དོན་ཚན་དང་པོ་ནས་དོན་ཚན་དྲུག་པ་བར་དུ་ངོ་སྤྲོད་ཞུས་ཟིན་པ་རེད། ད་དེ་རིང་འདིའི་འཕྲོས་དོན་ཚན་བརྒྱད་པ་ག་ལ་བདུན་པ་བརྒྱད་པ་དགུ་པ་འདི་གསུམ་དེ་ངོ་སྤྲོད་ཞུ་གི་ཡིན། ད་འདི་ངོ་སྤྲོད་ཞུ་བའི་ཐོག་མ་དེ་ལ་ད་ལྟ་དོན་ཚན་བདུན་པ་འདི། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་འབྲེལ་བ་ཡོད་པའི་ཨ་ནི་དོན་སྤྱི་ཁག་བཞི། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ད་ལྟ་དབུ་མ་ཚིག་གསལ་ནང་ལ་ག་རེ་གསལ་བ། འོ་དེ་ངོ་སྤྲོད་ཞུ་ཡིན། དེ་འདྲ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་ཚིག་གསལ་འདི་ང་ཚོ་བསྟན་འགྱུར་ནང་ལ་ཡོད་པ་བྱས། ཨ་ནི་བསྟན་འགྱུར་ནང་ནས་བསྟན་འགྱུར་ད་ལྟ་དཔེ་བསྡུར་མེད་ཡ་གཞིར་བྱས་པ་ཡིན་ན་དབུ་མ་པོད་ཨ་པ་དེ་རེད། དེབ་60་ཐམ་པ་དེ་ཤོག་གྲངས་481་ནང་ལོགས་ལ། ཨ་ནི་དབུ་ནི་དོན་དུ་གཉེར་བ་འོང་ལ། ཐུགས་རྗེས་དབུ་ནི་བཅད་དེ་སྩོལ་མཛད་ནས། བདེ་བ་ཅན་དུ་རྒྱལ་བའི་སྲས་པོ་ཀླུ་སྒྲུབ་གཤེགས་པར་གྱུར་པ་དེས་མཛད་པའི་གཞུང་རྣམས་དང་ནི་དེ་ཡི་སློབ་མའི་ཚོགས་སྡེ་དག་ཀྱང་དུས་མང་ཞིག་ན། དུས་མང་ཞིག་ན་ཉམས་པར་གྱུར། དེ་ཉིད་ཉི་མ་ནུབ་པས་དེང་སང་གཞུང་ལུགས་གསལ་པོ་དེ་ནི་གང་ནའང་མེད་ཟེར་གྱི་ཤོ་ལོ་ཀ་གཅིག་དེའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས། ཐོག་མར་ད་དབུ་དོན་དུ་གཉེར་བ་དེ་ཚོ་ལ་ཡང་ཨ་ནི་ཐུགས་རྗེས་དབུ་བཅད་ནས་ཕར་དབུ་སྦྱིན་པ་བཏང་གནང་ཡ། དེ་ནས་མགོན་པོ་ཀླུ་སྒྲུབ་ཨ་ནི་བདེ་བ་ཅན་ལ་ཡང་གཤེགས་བྱས་ག་ད་དེ་འདྲས་ཀྱི་ད་སྐུ་སྐྱེ་གཞན་དག་བཞེས། ཨ་ནི་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་པའི་རྗེས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་དབུ་མའི་གཞུང་དེ་ཚོ་མར་རེ་ཞིག་ཉམས་པར་གྱུར་པས། འོ་ད་དེའི་སྐོར་དེ། རེད། དེ་འདྲ་ཡིན་དུས་ད་ཤོ་ལོ་ཀ་འདིའི་ནང་ལོགས་ལ་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་འབྲེལ་བ་ཡོད་པའི་དོན་ཚན་ཆེན་པོ་གཅིག་གི་ཁག་བཞི་གསུངས་ཡོད་རེད། ད་ཁག་བཞི་གསུངས་པའི་ནང་གི་དོན་ཚན་དང་པོ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ད་དགོངས་པ་མྱ་ངན་ལས་འདས་པའི་སྐབས་ལ་ཡང་ཨ་ནི་གཞོན་ནུ་སོགས་ཀྱིས་ད་མགོན་པོ་ཀླུ་སྒྲུབ་ཨ་ནི་སྒྲུབ་ཁང་ད་ལྟ་སྒྲུབ་ཁང་སྟོང་པ་གཅིག་ལ་བཞུགས་བྱས་ཨ་ནི་ཉི་མ་མང་པོ་སྒྲུབ་ཁང་གི་ཕྱི་ལོགས་མར་མ་ཕེབས་བྱས། མ་ཕེབས་བྱས་སྒྲུབ་ཁང་ནང་ལ་བཞུགས་བཞུགས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་དེ་ཚོས་ཨ་ནི་ག་ཟེར་རེད། སྒོ་འདི་དཔེ་ད་བཙན་ཤེད་འདྲ་པོ་ཅིག་ཐོག་ནས་ཡར་ཕྱིན་ནས་ནང་ལོགས་ལ་ཕེབས་པ་རེད། དེ་ནས་བལྟས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་ཁང་སྟོང་པ་འདི་ནང་ལ་ད་ང་ཚོ་འབུ་སྲིན་དང་ཨ་ནི་དེ་འདྲའི་ག་ཟེར་རེད། ད་ང་ཚོ་འབུ་སྲིན་དེ་ཚོ་མར་སྤྱི་ཡོངས་ཀྱི་ལུས་པོ་པགས་པ་བརྗེས་པ་ནང་བཞིན་བྱས་ནས་ད་མགོན་པོ་ཀླུ་སྒྲུབ་དེ་ནང་བཞིན་མར་ག་ཟེར་ད་མྱ་ངན་ལས་འདས་པའི། འོ་དེ་འདྲ་ཅིག་བྱས་པ་རེད། དེ་འདྲ་ཡིན་དུས་ད་གསུངས་པ་དེ་འདྲ་ཡིན་དུས་ད་གོང་གི་གསུང་ཚུལ་འདི་ཏོག་ཙམ་དུས་རྒྱུན་དང་ཏོག་ཙམ་མ་འདྲ་རབས་གཅིག་རེད། དེ་ནང་ལ་ད་གཅིག་དེ་དབུ་ནི་དོན་དུ་གཉེར་ནས་ད་གང་ལྟར་སྦྱིན་པ་བཏང་གནང་བ་ཡིན་ཙང་དོན་དུ་གཉེར་ནས་ཡོང་མཁན་ད་དབུ་དོན་དུ་གཉེར་བའམ་ཡང་ན་དབུ་སློང་མཁན་དབུ་སྦྱིན་པ་བཏང་ས་དེ་སློང་མཁན་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཐུགས་རྗེའི་དབང་གིས་དབུ་བཅད་ནས་སྦྱིན་པ་སྩལ་བ། འོ་དེའི་རྐྱེན་བྱས་ནས་དགོངས་པ་མྱ་ངན་ལས་འདས་པའི་ཚུལ་ད་དེ་ཡོངས་གྲགས་ང་ཚོ་གསུང་སྟངས་དེ་རེད། ད་དེ་ནས་དོན་ཚན་གཉིས་པ་དེ་བདེ་བ་ཅན་དུ་རྒྱལ་བའི་སྲས་པོ་ཀླུ་སྒྲུབ་གཤེགས་པར་གྱུར་པ་ཟེར་བ་ནང་བཞིན་ད་མགོན་པོ་ཀླུ་སྒྲུབ་དགོངས་པ་མྱ་ངན་ལས་འདས་ནས་ཨ་ནི་བདེ་བ་ཅན་ལ་ཡང་ཕེབས་པ་དེ་གསུང་གི་ཡོད་རེད། ད་འདི་སྤྱི་ཡོངས་ང་ཚོ་ག་རེ་ཟེར་རེད་ད། ད་འདི་སྤྱི་ཡོངས་ང་ཚོ་ད་ལྟ་ཐེག་དམན་གྱི་དགེ་སློང་ཞིག་གིས་ཨ་ནི་ད་ལྟ་གསོན་ནས་ཞི་བར་གཤེགས་པའི་ཁོངས་གཏོགས་པའི་གསུང་ཚུལ་དང་ཏོག་ཙམ་གསུང་ཚུལ་མ་འདྲ་རབས་ཅིག་རེད། ད་འདི་ནས་དོན་ཚན་བཞི་པ་འདི་དེས་མཛད་པའི་ཟེར་དེ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་གཞུང་རྣམས་དང་ནི་དེ་ཡི་སློབ་མའི་ཚོགས་སྡེ་དག་ཀྱང་དུས་མང་ཞིག་ན་ཉམས་པར་གྱུར་ཟེར་གྱི་དེ་དོན་ཚན་གསུམ་པ་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་ཆེན་མོ་དེ་ཚོ་ཡིན་ནའི་རེད། ཡང་ན་དེའི་ཆོས་བརྒྱུད་འཛིན་པའི་ཨ་ནི་སློབ་མའི་ཚོགས་རྣམས་ཚོས་ད་དུས་རིང་པོ་ཕར་ཕྱིན་ནས་ཨ་ནི་ག་ཟེར་རེད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་དེ་ཚོ་མར་ཉམས་པ། འོ་ད་དེ་འདྲ་ཅིག་གི་གནས་ཚུལ་དེ་གསུངས་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་བོད་ལ་ཆ་བཞག་པ་ཡིན་ན། དཔལ་ལྡན་ཟླ་བ་གྲགས་པ་མགོན་པོ་ཀླུ་སྒྲུབ་ཀྱི་ད་དངོས་སློབ་ལ་ག་ཟེར་རེད། ཡོངས་སུ་གྲགས་པ་དང་ཡང་ན་ཞལ་བཞེས་པ་ར་དེ་སྤྱི་ཡོངས་ཀྱི་དོན་ལ་མ་གནས་པ་འདྲ་པོ་ཅིག་རེད། ད་དེ་དཔལ་ལྡན་ཟླ་བ་གྲགས་པའི་རྣམ་ཐར་སྐབས་ལ་ཞིབ་ཕྲ་དགག་བཞག་སྤོང་གསུམ་དང་བཅས་པ་ཅིག་ཞུ་བ་བྱས། དེ་མ་ཡིན་པའི་ང་ཚོ་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་དེ་ཚོས་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་མ་ཡིན་པ་དེ་འདྲའི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་སློབ་དཔོན་དེ་ཚོ་མ་ཕེབས་པའི་གོང་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་ཚོ་མཛད་ནས་དབུ་མའི་འོ་མ་ག་ཟེར་རེད། ད་ལམ་སྲོལ་སྲོལ་བཏོད་པའི་དེའི་ཆོས་ཀྱི་རྒྱུན་དེ་ཚོ་ཉམས་ཆག་ཡུན་རིང་པོ་བྱུང་ཡོད་པ། འོ་ད་དེ་འདྲའི་གནས་ཚུལ་རབས་གཅིག་དེ་ད་འདི་ན་གསལ་ཡོད་རེད། དེ་ནང་བཞིན་ང་ཚོ་བོད་དོན་ཆོས་འབྱུང་ནང་ལ་ཆ་བཞག་པ་ཡིན་ན་ད་ལང་ཀར་གཤེགས་པའི་ད་ལྟ་མདོའི་འགྲེལ་པ་མར་དྲངས་ཡོད་རེད། ད་ལང་ཀར་གཤེགས་པའི་མདོའི་འགྲེལ་པ་དེ་ད་ལྟ་བོད་དོན་ཆོས་འབྱུང་གི་ནང་ལོགས་ནས་ད་འདི་རེད། ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་གིས་པར་སྐྲུན་ཞུས་པའི་རྒྱ་སྐད་རིག་པར་མའི་ཤོག་གྲངས་138་ཀྱི་ནང་ལོགས་ལ། འདི་གསུངས་ཤིང་། དེས་ཀླུ་སྒྲུབ་ལ། དེས་ཨཱརྱ་དེ་བ་ལ། དེས་རཱ་ཧུ་ལ་སྒྲ་གཅན་འཛིན་ལ། དེས་སམ་ཁ་གན་དྷི་ལ། དེས་དགེ་སློང་དགྲ་བཅོམ་ལ། དེས་ ག་ལ་ཤ་ལ་དྷི། ཀུ་མ་ར་ཏ་ལ་དྷི། ཤ་ཡ་ཏ་ལ་དྷི། བ་སུ་བན་དྷུ་ལ་དྷི། མ་ནོ་ཏ་ལ་དྷི། ཧ་ཀ་ལི་ཀ་ན་ཡ་ན་དྷི། དགེ་སློང་སེང་གེ་བརྟན་པ་ལ་གཏད་པར་བཤད་དོ་གསུངས་པ་ནང་བཞིན་གྱི་ད། སློབ་དཔོན་འདི་སྤྱི་ཡོངས་ཀྱི་ད་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ནས་ཨ་ནི་སངས་རྒྱས་བསྐྱངས་ཀྱི་བར་ལ་བྱུང་བའི་ང་ཚོ་བླ་མའི་བརྒྱུད་པ་ཡིན་པའི་བཟོ་ཅིག་རེད། ད་འདི་ལས་དམིགས་བསལ་གྱི་ལྟ་བ་བྱེད་དགོས་དེ་འདྲའི་མང་པོ་ཡོད་ས་རེད། སློབ་དཔོན་འདི་ཚོའི་མཚན་ལ་བལྟས་པ་ཡིན་ན། ད་དབུ་མའི་འགྲེལ་པ་ད་ལྟ་ག་ལས་འཇིགས་མེད་འདི་མཛད་པ་པོ་དང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ལྟ་མཛད་པའི་ག་ཚོད་དབུ་མའི་རྩ་བའི་འགྲེལ་པ་བུདྡྷ་པཱ་ལི་དང་སློབ་དཔོན་རང་ཉིད་ཀྱི་མཚན་བཏགས་པའི་གཞུང་། འོ་ད་དོན་ཚན་ནང་ལ་ཆ་བཞག་པ་ཡིན་ན་སློབ་དཔོན་འཕགས་པ་ཀླུ་སྒྲུབ་དང་ཨ་ནི་སློབ་དཔོན་འཕགས་པ་ལྷ་དང་ཨ་ནི་སློབ་དཔོན་སྒྲ་གཅན་འཛིན་བཟང་པོ། དེ་ནང་བཞིན་གྱི་སློབ་དཔོན་འཕགས་པ་འཇིགས་མེད་བཞི་ད་དེ་ཚོའི་ལུང་འདྲེན་གནང་ཡོད་རེད། དེ་འདྲ་ཡིན་དུས་དོན་ཚན་ནང་ལོགས་ལ་གོང་གི་སློབ་དཔོན་མང་པོ་ཅིག་གི་མཚན་དེ་ཚོ་གསལ་ཡོད་མ་རེད། ཡང་ཕྱོགས་གཞན་དག་ཅིག་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་ད་ལྟ་དབུ་མ་སྙིང་པོའི་འགྲེལ་པ་ཨ་ནི་རྟོག་གེ་འབར་བ། ད་རྟོག་གེ་འབར་བ་དེ་སྤྱི་ཡོངས་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་དབུ་མ་རྩ་དེབ་ཨང་གྲངས་58པའི་དེ་ཤོག་གྲངས་485འི་ནང་ལོགས་ལ། ཨ་ནི་ཐེག་པ་ཆེན་པོ་ཉིད་ཀྱི་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་གཞན་དག་ནི་ཞེས་གསུངས་ཡོད་རེད། དེ་གསུངས་པའི་དོན་ཚན་ཐོག་ནས་ག་རེ་ཧ་གོ་བ་རེད་ཟེར་བ་ཡིན་ན། སློབ་དཔོན་ལེགས་ལྡན་འབྱེད་དེ་ཨ་ནི་འཕགས་པ་ཐོགས་མེད་དང་ཁོང་གི་གཅུང་པོ་སློབ་དཔོན་དབྱིག་གཉེན་གྱི་རྗེས་སུ་བྱོན་པ་དེ་ཧ་ཅང་གི་གསལ་པོ་རེད། གང་ཡིན་ཟེར་ན་དབུ་མ་སྙིང་པོའི་འགྲེལ་པ་རྟོག་གེ་འབར་བའི་ནང་ལོགས་ལ་ཨ་ནི་དེའི་སྐོར་ལ་སློབ་དཔོན་ཐོགས་མེད་དང་གཅུང་དབྱིག་གཉེན་ལ་སོགས་པ་སློབ་དཔོན་དེ་ཚོ་བྱོན་ཟིན་པ་གསུངས་ཡོད། དེ་འདྲ་ཡིན་དུས་དེའི་རྗེས་ལ་ལེགས་ལྡན་འབྱེད་བྱོན་པ་དེ་གསལ་པོ་རེད། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་མ་ཡིན་པ། སློབ་དཔོན་ལེགས་ལྡན་འབྱེད་འདི་ཕལ་ཆེར་ཐེ་ཚོམ་མེད་པའི་བཟོ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་ང་ཚོ་ཡོངས་གྲགས་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་འབྱུང་དེའི་ནང་ལོགས་ནས་དཔེར་ན་ཆ་བཞག་པ་ཡིན་ན་དཔེ་མཚོན་གཅིག་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་དུམ་ཚན་ནང་བལྟས་པ་ཡིན་ན། སློབ་དཔོན་ལེགས་ལྡན་འབྱེད་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་སྲས་ཀྱི་ཐོ་གྲས་ཡིན་པ་འདི་གསལ་ཡོད་རེད། ད་དེ་ཙམ་མ་ཡིན་པའི་ང་ཚོ་བོད་པའི་མཁས་པའི་ཙམ་མ་ཡིན་པའི་ཡང་རྒྱ་གར་འཕགས་པའི་མཁས་པའི་གཞུང་ཆ་བཞག་པ་ཡིན་ན་དཔེར་ན་ཇོ་བོ་རྗེའི་གསུང་ནང་ལོགས་ལ་ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན་ཟེར་གསུངས་ཡོད། དེ་འདྲ་ཡིན་དུས་སློབ་དཔོན་ཟླ་བ་གྲགས་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཡིན་པ་གསུངས་ཡོད། དེ་འདྲ་ཡིན་དུས་ད་སློབ་མ་ཡིན་པ་ཡིན་ན་ཡང་ན་ང་ཚོ་དངོས་སློབ་ཡིན་པས་ཁྱབ་མ་ཁྱབ་ལ་སོགས་པ་ཡང་དེ་འདྲའི་རྩོད་པ་ཡོད་པ་དེ་འདྲའི་གནས་ཚུལ་ཡོད་རེད། ད་དེ་ནས་སྡེ་ཚན་གཅིག་དེ་སྡེ་ཚན་བཞི་པ་དེ་རེད། ད་དེ་ཉིད་ཉི་མ་ནུབ་པའི་དེང་སང་གཞུང་ལུགས་གསལ་པོ་དེ་ནི་གང་ནའང་མེད་ཟེར། ད་མགོན་པོ་ཀླུ་སྒྲུབ་ཉི་མ་ལྟ་བུ་དེའི་བར་ན་ག་ཚོད་རེད། མྱ་ངན་ལས་འདས་པའི་རྗེས་ལ་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཉི་མ་ལྟ་བུ་དེ་ཚོ་ད་དེང་སང་གི་དུས་ཚོད་དེ་ལ་ཡང་གཞུང་ལུགས་དེ་ཚོ་གསལ་པོ་གང་རེད་གང་ཡང་ཡོད་མ་རེད་གསུང་ཡ་དེ་རེད། ད་དེ་དོན་དག་དེ་ཅི་ཟེར་ཏེ་གོང་ལ་ཞུས་པ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་ལུགས་ཨ་ནི་ཞལ་གསལ་པོ་ཨ་ནི་གཞུང་རྒྱས་པོ་དེ་ཚོ་ད་དེང་སང་གི་དུས་ཚོད་ལ་ཨ་ནི་མེད་པ་ཨ་ནི་རྙེད་ཀྱི་མི་འདུག་གསུངས་ཡོད་རེད་པ། འོ་དེ་འདྲ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པས་དེ་འདྲའི་གང་ན་མ་རྙེད་པའི་ད་ཀླུ་སྒྲུབ་ཀྱི་གཞུང་དེ་འདྲའི་ཤིན་ཏུ་རྒྱས་པ་ཨ་ནི་ག་རེ་གཞུང་མང་པོ་ཡོད་པ། འོ་དེ་འདྲའི་གསལ་ཡོད་རེད། དེ་འདྲ་ཡིན་དུས་ད་མཁས་པ་འགའ་ཤས་ཀྱིས་ཨ་ནི་ཟླ་བ་གྲགས་པ་མ་འཁྲུངས་གོང་གི་ལོ་250་ཙམ་གྱི་གོང་ལ་ཕེབས་པའི་ད་ལྟ་པཎྜི་ཏ་གཞོན་ནུ་སོགས་ཀྱིས་ད་ལྟ་རྒྱ་ཡིག་ཏུ་བསྒྱུར་བའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆེན་པོའི་མན་ངག་ཨ་ནི་ཤོ་ལོ་ཀ་1000་ཡོད་པ་དང་། དེ་ནང་བཞིན་རྒྱ་གར་གྱི་ད་ལྟ་པཎྜི་ཏ་དྷརྨ་གུཔྟའམ་ཡང་ན་ང་ཚོ་བོད་སྐད་ལ་ཆོས་སྦས་ཟེར་ཡ་དེ་སྤྱི་ལོ་590་འོ་ད་དེའི་རྗེས་ཙམ་ལ་བསྒྱུར་བའི་ད་ལྟ་སངས་རྒྱས་ལམ་གྱི་རྒྱན་ཡང་ན་བྱང་ཆུབ་ཚོགས་ཀྱི་བསྟན་བཅོས་རང་འགྲེལ་དང་བཅས་པ་ཡང་ཤོ་ལོ་ཀ་5000་ཅན་ཅིག་ཡོད་རེད། དེ་མ་ཡིན་པའི་ཨ་ནི་པཎྜི་ཏ་གཞོན་ནུ་སོགས་ཀྱིས་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་རྣམ་ཐར་ནང་ལོགས་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་མཛད་པའི་ད་ལྟ་མཚན་བྱང་བཀོད་པའི་ནང་ལོགས་ཆ་བཞག་པ་ཡིན་ན། ད་ལྟ་སྙིང་རྗེ་ཆེན་པོའི་ཐབས་ཀྱི་བསྟན་བཅོས་ཨ་ནི་ཤོ་ལོ་ཀ་5000་ཅན་ལ་སོགས་པ་དེ་འདྲ་གི་ད་ག་ད་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གཞུང་མ་ཡིན་པ་ད་མཛད་པའི་གཞུང་མ་ཡིན་པ། མ་ཡིན་གསུང་གི་ཡོད་རེད། གང་ཡིན་ཟེར་ན་དེ་དག་ནང་ལོགས་ལ་དཔེར་ན་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་དང་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་འོ་ཁོ་རང་ཚོས་ཨ་ནི་གཞུང་དེ་ཚོའི་ལུང་འདྲེན་གང་ཡང་མཛད་མི་འདུག་ག་འོ་དེ་འདྲས་གསུང་གི་ཡོད་རེད། འོ་ད་དེ་ཚོ་ལ་བལྟས་པ་ཡིན་ན་ཡང་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གསུང་ཡིན་དང་མིན་ཨ་ད་དེ་བྱེད་པ་དེ་འདྲས་མང་པོ་ཡོད་རེད། ད་དེ་ནས་སྡེ་ཚན་བརྒྱད་པ་དེ། འོ་ད་གོང་ལ་ཐོན་པ་ནང་བཞིན་རེད། སྡེ་ཚན་བརྒྱད་པ་དེ་ཤེར་ཕྱིན་མན་ངག་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་དང་མིན། འོ་དེ་རེད། ད་དེ་ནང་བཞིན་གྱི་ང་དེ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཆེན་པོའི་ད་ལྟ་མན་ངག་གི་གཞུང་ད་ལྟ་ཤེར་ཕྱིན་མན་ངག་ཟེར་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་ཡིན་དང་མིན། འོ་ད་དེ་ཚོའི་ཡང་ང་ཚོ་བརྟག་དཔྱད་བྱེད་དགོས་དེ་འདྲ་མང་པོ་ཡོད་ས་རེད། ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་མ་ཡིན་པའི་སྒྲུབ་བྱེད་གཅིག་ལ་ག་རེ་འཁོད་ཡོད་རེད་ཟེར་ལབ་པ་ཡིན་ན། ད་དབུ་མ་བཞི་བརྒྱ་པའི་ད་ལྟ་ཚིག་ལེའུར་བྱས་པ། ད་དེ་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་དབུ་མ་ཚར་པ་དེ་རེད། དེ་བར་ལ་57པ་དེ་ཤོག་གྲངས་ཨ་ནི་80འི་ནང་ལོགས་ལ། ཨ་ནི་བཞེད་སྒོ་གཉིས་པ་མེད་པ་དང་། ལྟ་བ་ངན་རྣམས་འཇིག་བྱེད་ཅིང་། སངས་རྒྱས་ཀུན་གྱི་ཡུལ་གྱུར་པ། དེ་མིན་བདག་མེད་པ་ཡི་ཆོས། གསུངས་ཡོད་རེད། འོ་ད་འདི་ང་ཚོ་རྒྱ་ནག་ལ་བསྒྱུར་བའི་ཨ་ནི་ཤེར་ཕྱིན་མན་ངག་གི་འདིའི་ནང་ནས་དཔེར་ན་ཐད་ཀར་བསྒྱུར་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ཚུར་བསྒྱུར་རེད། དབུ་མ་བཞི་བརྒྱ་པའི་རྩ་ཚིག་དང་ཚུར་བསྡུར་ཡིན་པ་ཡིན་ན་ཏོག་ཙམ་ཅུང་ཟད་མ་འདྲ་བ་ཅིག་ཐོན་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དབུ་མ་བཞི་བརྒྱ་པའི་ལུང་འདྲེན་མཛད་ནས་གང་ལྟར་གསུངས་པ་ཡིན་པ་ཡིན་ཙང་དེ་ལ་ཡང་ཨ་ནི་དོགས་པ་སྐྱེ་དགོས་པའི་གནས་ཚུལ་གཅིག་ཡོད་རེད། དེ་འདྲ་ཡིན་དུས་ད་ལུང་དེའི་གོང་དང་འོག་གི་སྤྱི་ཡོངས་ཀྱི་ང་ཚོ་ཚིག་དོན་དེ་ཚོ་ལ་ཡང་གཅིག་ག་ཚོད་རེད། འབྲེལ་མ་འབྲེལ་དང་བབ་ཆགས་མ་ཆགས་ལ་སོགས་པ་དེ་ཚོ་ལ་ཡང་དམིགས་བསལ་གྱི་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་དབུ་མ་བཞི་བརྒྱ་པའི་ལུང་ག་ཚོད་རེད། འདྲེན་པ་དེ་མ་འཐད་པ་འདྲ་པོ་ཅིག་ཆགས་ཡོད་རེད། ད་དབུ་མ་བཞི་བརྒྱ་པ་ལ་ཡང་སྤྱི་ཡོངས་ཀྱི་ཚིགས་བཅད་དེ་ཐད་ཀར་ལུང་འདྲེན་གནང་ཡོད་རེད། དེ་འདྲ་ཡིན་དུས་ལུང་འདྲེན་པ་ནང་བཞིན་བྱས་ནས་ང་ཚོ་ཁས་ལེན་པ་ཡིན་ན་འཐད་པའི་རྒྱུ་མཚན་ལྔ་འདྲ་པོ་ཅིག་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ད་དེའི་ནང་རྒྱུ་མཚན་དང་པོ་དེ། ཚིགས་བཅད་དེའི་གོང་དང་འོག་ལ་ད་དེ་མ་ཐག་ལ་ཡང་ཨ་ནི་ཚིགས་བཅད་ག་རེ་ག་རེ་གསལ་ཡོད་མེད། དབུ་མ་བཞི་བརྒྱ་པའི་ད་ལྟ་ལུང་ཚིག་མ་ཡིན་པ་ཨ་ནི་དེའི་གོང་འོག་ཚང་མ་ལ་ཡང་ཆ་ཚང་ཅིག་ང་ཚོས་ལུང་འདི་དྲངས་པ་ཡིན་ན། ཨ་ནི་ཤེས་བྱའི་མན་ངག་ནང་ལ་ནི་དབུ་མ་རྩ་བའི་ཚིག་ལེའུར་བྱས་པ། དཔེར་ན་གལ་ཏེ་སྟོང་མིན་ཅུང་ཟད་ཡོད། སྟོང་པའང་ཅུང་ཟད་ཡོད་པར་འགྱུར། མི་སྟོང་པ་ཡང་མི་རྙེད་ན། སྟོང་པ་རྙེད་པར་ག་ལ་འགྱུར། བྱིས་པས་མི་སྟོང་པ་ཉིད་ལྟ། དེ་བཞིན་སྟོང་པའང་ལྟ་བར་འགྱུར། ལྟ་དང་ལྟ་མིན་མི་ལྟ་བ། དེ་མིན་མྱ་ངན་འདས་པ་ཉིད། བཞི་པོ་རྙེད་པ་མེད་པ་དང་། ལྟ་བ་ངན་རྣམས་འཇིག་བྱེད་ཅིང་། སངས་རྒྱས་ཀུན་གྱི་ཡུལ་གྱུར་པ། དེ་མིན་བདག་མེད་པ་ཡི་ཆོས། བདག་དོན་མདོར་བསྡུས་གསུངས་པ་གང་། ཐོས་པ་དེང་འདིར་ཤེས་པར་གྱིས། ཞེས་གསལ་ཡོད་རེད། འོ་ད་དེ་ཚོའི་ཚིག་གོང་འོག་དེ་ཚོ་ང་ཚོ་ཚིག་དོན་གཉིས་ཀའི་ཆ་ནས་གཞུང་གཅིག་ལས་བྱུང་བ་དེ་ཧ་ཅང་གི་གསལ་པོ་གཅིག་ཆགས་ཀྱི་ཡོད་རེད། ཚིག་གི་ཆ་ནས་ཆ་བཞག་པ་ཡིན་ན་གོང་དེ་མ་ཐག་གི་ཚིག་རྐང་མཐའ་མ་དེ་ལ་ཡང་དེ་མིན་མྱ་ངན་འདས་པ་ཉིད་ཟེར་དེ་དང་། ཡང་ན་ཚིག་རྐང་མཐའ་མ་དེ་ལ་ཡང་ཨ་ནི་དེ་མིན་བདག་མེད་པ་ཡི་ཆོས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ཚིག་དོན་ཚོའི་ཆ་ནས་གཅིག་རེད། ཡང་ང་ཚོ་དོན་དག་ཆ་ནས་བསམ་བཏང་བ་ཡིན་ན་གོང་གི་ད་ལྟ་ཤོ་ལོ་ཀ་དང་པོ་དེའི་ནང་ལོགས་ལ་ད་ཡུལ་བདེན་པ་གཉིས་ལ་ཡང་བདེན་ཞེན་བཀག་ཡག་དང་། དེ་ནང་བཞིན་གྱི་ཤོ་ལོ་ཀ་གཉིས་པས་ཨ་ནི་ཡུལ་ཅན་ལྟ་བ་ལ་ཡང་བདེན་ཞེན་བཀག་ཡག་དེ་ནང་བཞིན་ཤོ་ལོ་ཀ་དེ་ཚོས་ད་གོང་དང་འོག་གང་ད་གོང་གི་ད་ལྟ་གང་ལྟར་ཡུལ་དང་ཡུལ་ཅན་ལ་སོགས་པ་དེ་ཚོ་བདེན་ཞེན་ལྡོག་པའི་བདག་མེད་པ་དེ་ད་བཞི་པོ་གཅིག་པོ། ཨ་ནི་ལྟ་ངན་གྱི་གཉེན་པོ། དེ་ནང་བཞིན་སངས་རྒྱས་ཀུན་གྱི་གང་མངོན་དུ་བྱ་བའི་སྤྱོད་ཡུལ་ཡིན་པར་གསུངས་པ། དེ་འདྲའི་ཡིན་དུས་བྱས་ཙང་ང་ཚོ་ཚིག་དོན་གཉིས་ཀའི་ཆ་ནས་ཨ་ནི་འདི་ལྟ་བུའི་ད་ང་ཚོ་གཅིག་མཐུན་བྱུང་བ་དེ་ཚོ་བལྟས་པ་ཡིན་ན་རྩོམ་པ་པོ་གཅིག་གིས་དུས་གཅིག་ལ་ཡང་ཨ་ནི་མཐར་ཆགས་སུ་བྲིས་པ་དེ་ཧ་ཅང་གི་གསལ་པོ་གཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་དང་པོ་དེ། ད་དེ་ནས་རྒྱུ་མཚན་གཉིས་པ་དེ་ད་ལྟ་དེའི་སྐོར་ལ་དབུ་མ་རྩ་བའི་ཚིག་ལེའུར་བྱས་པ་ལས་ཞེས། ལུང་དེ་ག་ནས་དྲངས་པའི་ཨ་ནི་ཁུངས་དེ་བཀོད་ཡོད་རེད། དབུ་མ་རྩ་བའི་ཚིག་ལེའུར་བྱས་པ། ཨ་ནི་གལ་སྲིད་ད་བཞི་པོ་གཉིས་པ་ཞེས་པའི་ཚིག་དེ་ཚིགས་བཅད་དེའི་ལུང་ཁུངས་ཐ་དད་ཡིན་པ་ཡིན་ན། ངས་གཞུང་གཞན་དག་ཅིག་གི་ཁུངས་དེ་བཀོད་དགོས་རེད་དེ། བཀོད་དགོས་ཡ་ཅིག་རེད་དེ། དེ་བཀོད་ཡོད་མ་རེད། དེ་འདྲ་ཡིན་དུས་འདི་རྒྱུ་མཚན་གཅིག་རེད། ད་དེ་ནས་རྒྱུ་མཚན་གསུམ་པ་དེ་དེའི་ནང་ལོགས་ནས་ཤོ་ལོ་ཀ་དང་པོ་དེ་ད་ལྟའི་ང་ཚོ་དབུ་མ་རྩ་བའི་རབ་བྱེད་13པའི་ད་ལྟ་མདོ་སྤྱིར་བརྟག་པ་དེའི་ནང་ལོགས་ལ་ཡོད་རེད། དཔེར་ན་བཞི་པོ་གཉིས་པ་ཟེར་གྱི་ཚིགས་བཅད་དེ་དབུ་མ་བཞི་བརྒྱ་པ་ལ་ཡོད་པ་ཡིན་ནའི། དེ་མ་ཡིན་པའི་ང་ཚོ་ཤོ་ལོ་ཀ་གཅིག་དང་ཕྱེད་ཀ་དེ་ད་ལྟའི་དབུ་མ་རྩ་བའི་གཞུང་ནང་ལོགས་ལ་ཡོད་མ་རེད། དེ་འདྲ་ཡིན་དུས་ད་བཞི་བརྒྱ་པའི་ནང་ལོགས་ལ་དེ་གསལ་ཡོད་མ་རེད། གལ་སྲིད་ཚིགས་སུ་བཅད་པ་དེ་ཚོ་ང་ཚོ་མཐར་ཆགས་སུ་བྲིས་པའི་གཞུང་ཞིག་མེད་པ་ཡིན་པ་ཡིན་ན། ཨ་ནི་ཤོ་ལོ་ཀ་གཅིག་དང་ཕྱེད་ཀ་དེ་ལ་ཡང་དམིགས་བསལ་གྱི་ད་སོ་སོའི་ཕ་ཡུལ་འདྲ་པོ་ཁུངས་མེད་པའི་བཟོ་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་ནས་རྒྱུ་མཚན་བཞི་པ་འདི་ད་ལྟ་པཎྜི་ཏ་གཞོན་ནུ་སོགས་ཀྱིས་བསྒྱུར་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར། ད་འདི་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ནས་ལོ་100ཅིག་རྗེས་ལ་བྱུང་བའི་ལོ་རྒྱུས་གསུང་གི་ཡོད་རེད། ཧ་ཅང་གི་སྔ་བའི་ག་ཚོད་ད་པཎྜི་ཏ་ཅིག་རེད། ཁོང་གིས་མཛད་པའི་ང་ཚོ་རྒྱན་དྲུག་མཆོག་གཉིས། ད་དེ་ཚོའི་མང་ཆེ་གི་རྣམ་ཐར་འདྲ་པོ་ཅིག་ད་པཎ་གྲུབ་17ཡོད་མ་རེད། རྒྱན་དྲུག་མཆོག་གཉིས་ཀྱི་རྒྱན་དྲུག་གི་ད་རྣམ་ཐར་མང་ཆེ་པཎྜི་ཏ་གཞོན་ནུ་སོགས་ཀྱིས་ད་ལྟ་རྒྱ་ནག་སྐད་ལ་ཚུར་བསྒྱུར་བྱས། རྒྱ་ནག་སྐད་ནས་ཕྱིས་སུ་ཨ་ལགས་དོར་ཞིས་བསྒྱུར་ནས་ང་ཚོ་བོད་སྐད་ལ་མཇལ་རྒྱུ་ཡོད་རེད། འོ་ད་དེའི་ནང་ལོགས་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ནང་ལོགས་ལ་ཨ་ནི་འཇིགས་པ་མེད་པའི་བསྟན་བཅོས་ཤོ་ལོ་ཀ་ད་ལྟ་1000ཡོད་པ་ཅིག་བརྩམས་ནས། ཨ་ནི་དབུ་མ་རྩ་བའི་ཚིག་དེ་ཚོ་ཡང་དེའི་ནང་ལོགས་ནས་ཚུར་ཟུར་དུ་ཕྱུང་བ་ཡིན་ཞེས་གསུངས་ཡོད་རེད། དེ་ཙང་གསུང་ཚུལ་དེ་ལ་བལྟས་པ་ཡིན་ན། ང་ཚོ་དབུ་མ་རྩ་བའི་གཞུང་ལ་ཆ་བཞག་པ་ཡིན་ན་ཨ་ནི་རྒྱས་པ་དང་བསྡུས་པ་དང་འགྲེལ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་པ་གསལ་ཡོད་རེད། དེ་ང་ཚོ་བསམ་སྟངས་ཚད་ཤེས་རབ་གཅིག་རེད། ད་དེ་ནས་རྒྱུ་མཚན་ལྔ་པ་དེ། གལ་སྲིད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཆེན་པོའི་མན་ངག་ཟེར་ཡ་དེ། ཨ་ནི་སྤྱི་ལོ་400བཅུ་མེད་གཅིག་ཙམ་ལ་ད་ནི་ཁོང་ཞུས་པ་ནང་བཞིན་རྒྱ་ནག་ལ་ཕེབས་པའི་པཎྜི་ཏ་གཞོན་ནུ་སོགས་ཁོ་རང་རང་གིས་བརྩམས་བྱས། ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཕར་ཁ་གཡར་བ་རེད་ལབ་པ་ཡིན་ན་ནི། ཡང་དེའི་རྗེས་ཀྱི་ལོ་70ཙམ་ལ་ཡང་རྒྱ་ནག་ལ་ཕེབས་པའི་ད་ལྟ་ལི་ཡུལ་གྱི་སློབ་དཔོན་ཨ་ནི་ཀིང་ཀ་ར་རེད། དེ་ནང་བཞིན་གྱི་རྒྱའི་བཙུན་པ་ད་ལྟ་ཐན་ཡའོ་དེ་གཉིས་ཀྱིས་ད་ལྟ་རྒྱ་ནི་ལ་ག་ད་རྒྱ་ཡིག་ལ་བསྒྱུར་བའི་ད་ལྟ་ཆོས་ཀྱི་མཛོད། འོ་དེ་ཚོ་གང་ལ་བརྟེན་ནས་ཨ་ནི་བྱུང་བའི་གཏད་རབས་ནང་ལ་ཆ་བཞག་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཨ་ནི་མགོན་པོ་ཀླུ་སྒྲུབ་མཆོག་ནས་ཨ་ནི་ག་ཚོད་རེད། ཤེས་བྱེད་ཀྱི་བསྟན་བཅོས་ཤོ་ལོ་ཀ་1000ཡོད་པ་ཅིག་མཛད་པ་དེའི་སྐོར་དེ་ཚོ་ཡང་གསལ་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་གལ་སྲིད་གཞོན་ནུ་སོགས་ཀྱིས་མཛད་པ་ཡིན་ན། ཨ་ནི་བརྩམས་ནས་ལོ་70རྗེས་ལ་དེ་འདྲ་ཅིག་ལས་ཕྱིན་མེད་པས། ཨ་ནི་བསྟན་བཅོས་ཅིག་རྒྱ་ནག་ལ་ཡ་ཨ་ནི་སུས་མཛད་མ་མཛད་ངོས་འཛིན་མ་ཐུབ་པ་དེ་འདྲ་བསྟན་མ་སྲིད་པའི་བཟོ་ཅིག་རེད། གང་ཡིན་ཟེར་ན་བརྩམས་ནས་ལོ་20་མ་གཏོགས་ཕྱིན་ཡོད་མ་རེད་བ། དེ་ནང་བཞིན་གྱི་ད་ང་ཚོ་ལི་ཡུལ་གྱི་སྡེ་སྣོད་འཛིན་པའི་ཁྲོད་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་མིན་ལ་ཡ་ཨ་ནི་དོགས་པ་མ་ཟ་བ་དེ་ཡང་ང་ཚོ་ཏོག་ཙམ་དཀའ་ལས་ཁག་པོ་རེད་ཅེས་རེད། དེ་འདྲ་ཡིན་དུས་ད་ལི་ཡུལ་གྱི་སློབ་དཔོན་ད་ལྟ་ཀིང་ཀ་རས་ཨ་ནི་ད་ལྟ་བདེན་དཔང་བྱས་པར་ཆ་བཞག་པ་ཡིན་ན་ང་ཚོ་ད་དུང་དོགས་པ་མ་ཆོད་པ་ཡིན་པ་ཡིན་ན་ཨ་ནི་གཞན་དག་ཚང་མ་ལ་ང་ཚོ་རྫུན་མ་རེད་ཟེར་གི་རྫུན་མའི་གྲས་ལ་ཕར་སྐྱེལ་དགོས་ཡ་བཟོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་གི་ད་ལྟ་དེའི་སྨད་མ་གཤམ་དེར་མ་བལྟས་པ་ཡིན་ན། གལ་ཏེ་བདག་མེད་རྟོགས་པ་ཡི། སྐྱེ་བོ་དེ་འདྲ་ཡོད་ན་ནི། ཆོས་ཡོད་ཐོས་པས་མི་དགའ་ཞིང་། ཆོས་མེད་པས་ཀྱང་སྐྱོ་བ་མེད་ཟེར་དེ། ང་ཚོ་རྒྱ་ནག་གི་འགྱུར་གྱི་ད་ལྟ་ཞི་བྱེད་མན་ངག་ནང་ལོགས་ནས་ཨ་ནི་ཐད་ཀར་བསྒྱུར་བ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་ཡིས་ང་བོད་སྐད་ལ་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་རེད། དབུ་མ་བཞི་བརྒྱ་པའི་རྩ་ཚིག་དང་བསྡུར་བ་ཡིན་པ་ཡིན་ན་ཏོག་ཙམ་མ་འདྲ་ཡོད་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་དེའི་ཚིག་དེ་ཡིས་དབུ་མ་བཞི་བརྒྱ་པའི་ཚིག་ཚུ་ཁ་སུ་ལ་ལུང་དྲངས་པའི་ཚིག་རེད་ཟེར་གསུངས་ཡོད་རེད། ཡིན་པ་ཡིན་ནའི་གལ་སྲིད་ལུང་ཨ་ནི་གོང་མ་དེ་ཚོ་ད་དོགས་པ་མ་ཆོད་པ་ཡིན་ན་ད་དེ་ཡང་ཨ་ནི་ག་ནས་ལུང་དྲངས་པའི་ཡང་ང་ཚོ་དོགས་པ་མ་ཆོད་པ་འདྲ་པོ་གཅིག་ཆགས་ཀྱི་ཡོད་རེད། ད་ལྟ་ཤོ་ལོ་ཀ་འདི་གོང་གི་དེ་མ་ཐག་གི་ཚིགས་བཅད་དཔེར་ན། ཆོས་འདི་གང་གིས་ཤེས་གྱུར་པ། དེ་ནི་གཞན་ལ་མི་དགའ་སྟེ། དེས་ན་བདག་ལ་ཆོས་འདི་ནི། འཇིགས་པའི་སྒོ་དང་འདྲ་བར་སྣང་ཟེར་གི། དེ་ཤོ་ལོ་ཀ་གཅིག་པུ་དེ་ཡང་ང་ཚོ་ཚིག་དོན་བྱས་ནས་ཚུར་འབྲེལ་ཆགས་མ་ཆགས་དང་དེ་འདྲ་ལ་ཡང་བརྟག་དཔྱད་བྱས་པ་ཡིན་ན་ཕལ་ཆེར་གཅིག་མཐུན་འདྲ་པོ་གཅིག་ཡོད་རེད། དེ་འདྲ་ཡིན་དུས་ད་ག་ད་རྩོམ་པ་པོ་གཅིག་གིས་ཨ་ནི་དུས་གཅིག་ལ་ཡང་ཁོ་བསྟར་ཆགས་སུ་བྲིས་པ་ལ་ཡང་ཁས་ལེན་དགོས་ཡ་འདྲ་པོ་གཅིག་ཆགས་ཡོད་རེད། གལ་སྲིད་དེ་འདྲ་མེད་པ་ཡིན་ན། གལ་སྲིད་ལུང་ཁུངས་ཐ་དད་རེད་པ་ཡིན་པ་ཡིན་ན་ང་ཚོ་ཚིག་དང་དོན་གཉིས་ཀ་ཆ་ནས་གཅིག་རྩོམ་ཉག་མི་མཐུན་པ་ལ་སོགས་པ་དེ་འདྲའི་ཡོང་གི་རེད། དེ་འདྲ་ཡིན་དུས་ད་ག་ད་ཤོ་ལོ་ཀ་འོག་མ་དེ་ཚོ་ལུང་འདྲེན་བྱས་ཡ་དང་ཤོ་ལོ་ཀ་གོང་མ་དེ་ཚོ་འཕགས་པ་ལྷས་མཛད་པ་ཡིན་པ། འོ་ད་དེ་ཚོའི་ང་ཚོ་གཞུང་ཁོ་རང་གི་རྩོམ་གྱི་རྩོམ་ཉག་ལ་སོགས་པ་དེ་ཚོ་ཡང་མཐུན་མ་མཐུན་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་ཡང་བརྟག་དཔྱད་བྱེད་དགོས་དེ་འདྲ་རེད་ཤག་ད་དེ་ནས་སྡེ་ཚན་དགུ་པ་མཐའ་མ་དེ་རེད། དཔལ་ལྡན་ཟླ་བ་གྲགས་པའི་སྐུ་དུས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསལ་མ་གསལ་དེ་ཚོ་རེད། ད་འདི་ནང་བཞིན་གྱི་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ད་ཤེར་ཕྱིན་མན་ངག་གི་གཞུང་གི་ཚིག་ཡོངས་རྫོགས་མགོན་པོ་ཀླུ་སྒྲུབ་ཀྱི་ཡིན་པས་ད་ངེས་པ་ཡང་ཨ་ཡོད་བསམ་ས་རབ་གཅིག་ཡོད་རེད། གང་ཡིན་ཟེར་ན། སྔོན་གྱི་དཔེ་ཆ་མང་ཆེ་ག་ཚོད་ད་ཚང་ཆ་ཚང་རོ་ཅིག་བྲིས་མ་ཤ་སྟག་རོ་ཅིག་རེད། དང་ཐོག་མར་ང་ཚོ་པར་ཤིང་དེ་ཚོ་གྲུབ་རྒྱུ་རེད་བ། ཨ་ནི་དེ་ཡིན་དུས་གཞུང་གི་ཡི་གེ་དེ་ཚོ་ལ་སྤྱི་ཡོངས་ཀྱི་ཆད་ལྷག་གི་རིགས་རེད། དེ་ནང་བཞིན་གྱི་རྩ་ཚིག་ལ་ཡང་ཨ་ནི་མཆན་འགྲེལ་ཡོད་པ་དེ་ཚོའི་ཕར་ཚུར་གཅིག་གིས་གཅིག་ལ་འབྲི་བཤུ་བྱེད་པའི་སྐབས་ལ་ཡི་གེ་ཆེ་ཆུང་གི་ཁྱད་པར་ཨ་ནི་མ་བཏང་བ་བྱས་ཨ་ནི་ཐད་ཀར་བྲིས་པ་ཡིན་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡིག་ཆུང་དཀྱུས་ལ་ཡང་ཤོར་བྱས་མ་དག་རྒྱུན་ཆགས་ལ་སོང་བ་ཡིན་པ་ཡིན་ཙང་དེ་འདྲས་ཀྱི་ད་རྩ་བ་དང་འགྲེལ་པ་ཨ་ནི་ཕན་ཚུན་འདྲེས་ནས་ཅིག་ག་ཚོད་རེད། དབྱེ་བ་ཕྱེ་མ་ཐུབ་པ། དེ་ནང་བཞིན་ལེགས་སྦྱར་སྐད་ད་ལྟ་རྒྱ་དཔེ་རྙིང་པ་དེ་ཚོར་ཆ་བཞག་པ་ཡིན་ནའི་ཁོ་གཅིག་མཐུན་མ་ཡིན་པ་དེ་འདྲས་མང་པོ་ཡོད་རེད། འོ་དེ་འདྲས་ཀྱི་ད་དོན་དག་མང་པོ་ཡོད་པ་ཡིན་ཙང་ཨ་ནི་དེ་དཔེར་ན་སློབ་དཔོན་སེང་གེ་བཟང་པོའི་ད་ལྟ་ཉི་ཁྲི་ལེགས་བརྒྱད་མ། དཔེར་ན་ཉི་ཁྲི་ལེགས་བརྒྱད་མ་དེ་བསྟན་འགྱུར་དཔེ་བསྡུར་མའི་ཤེར་ཕྱིན་པོད་བཅུ་པ་དེ་རེད། དེ་པང་གྲངས་51པ། དེའི་ཤོག་གྲངས་484ནང་ལོགས་ལ། སློབ་དཔོན་སེང་གེ་བཟང་པོས་འདི་འདྲ་གསུངས་ཤག་ལྟ་བ་མང་པོས་ཀུན་ཏུ་དཀྲུགས་པས། དེ་ལྟར་རྩོད་པའི་དུས་འདིར་ཀློག་པའང་ཤིན་ཏུ་ཉུང་། གླེགས་བམ་དུ་མའི་ཚིག་རྣམས་མི་མཐུན་ཐ་དད་གྱུར་པ་མཐོང་ནས་དད་པས་འདིར། རྒོལ་བའི་གླང་པོའི་དབང་པོ་ཁྲོས་པས་འོངས་པའི་ཀླད་འགེམས་སེང་གེ་བཟང་པོ་དག་གང་གིས་དག་པར་གཏུགས་པ་འཇིག་རྟེན་དོན་དུ་མཉམ་པར་བཞག་པ་མཁས་པར་བླངས་པ་གྱིས། འོ་དེ་འདྲ་ཡིན་དུས་ད་ཉི་ཁྲི་ལེགས་བརྒྱད་མ་དེ་སློབ་དཔོན་སེང་གེ་བཟང་པོས་ཨ་ནི་དག་པར་གཏུགས་པ་དེ་འདྲ་ཙམ་ཡིན་པ་ཡིན་ན་ང་ཚོ་ག་རེ་བྱས་ནས་བཀའ་འགྱུར་གྲས་ལ་ཡང་མ་བཞག་པ་རེད་ལབ་པ་ཡིན་ན་དེ་ལ་ཡང་ཕལ་ཆེར་རྒྱུ་མཚན་གཉིས་ཙམ་ཞིག་ཡོད་རེད། རྒྱུ་མཚན་དང་པོ་དེ་ཨ་ནི་སྐབས་དེ་དུས་ང་ཚོ་ཡུམ་བར་མའི་གླེགས་བམ་ཨ་ནི་ཕན་ཚུན་བར་ལ་ཡང་ཚིག་གི་གོ་རིམ་ཡིན་ན་རེད། ཚིག་སྣ་རིང་ཐུང་ཡིན་ན་རེད། ཚིག་དང་ཨ་ནི་ལེའུ་མང་ཉུང་ལ་སོགས་པ་དེ་འདྲས་མ་མཐུན་པ་ཧ་ཅང་མང་པོ་ཡོད་རེད། འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་བཀའ་འགྱུར་ཁྲོད་ལ་བཞུགས་པའི་ད་ལྟ་ཡུམ་བར་མ་ལོ་ཆེན་ཡེ་ཤེས་སྡེ་ལ་སོགས་པའི་ང་ཚོ་ད་ཁོ་ཚོའི་སྐུ་དུས་ལ་ལེགས་སྦྱར་སྐད་ནས་བོད་སྐད་ཚུར་བོད་ལ་བསྒྱུར་བའི་དོན་ཚུལ་ཆ་ནང་ལ་ཆ་བཞག་པ་ན་ལེའུ་76ཡོད་རེད། དེ་ནང་བཞིན་ལོ་ཆེན་ཞོན་ཙང་རྒྱ་ནག་གི་ཐང་སན་བླ་མའི་སྐབས་ལ་ཨ་ནི་ལེགས་སྦྱར་ནས་རྒྱ་ཡིག་ཏུ་བསྒྱུར་བའི་ད་ལྟ་ཡུམ་བར་མ་དེ་ལ་ཡང་ཨ་ནི་ལེའུ་85ཡོད་རེད། དེ་ནང་བཞིན་གྱི་ལོ་ཆེན་གཞོན་ནུ་སོགས་ཀྱིས་ཨ་ནི་ལེགས་སྦྱར་ནས་རྒྱ་ཡིག་ཏུ་བསྒྱུར་བའི་ཡང་ཡུམ་བར་མ་དེ་ལ་ཡང་ལེའུ་90ཐམ་པ་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་གྱི་ད་ལྟ་པཎྜི་ཏ་ཞི་བ་བཟང་པོ་དང་བོད་གངས་ཅན་གྱི་ལྗོངས་ཀྱི་ལོ་ཙཱ་བ་ད་ལྟ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་གཉིས་ཀྱིས་ཡང་ལེགས་སྦྱར་ནས་བོད་ཡིག་ཏུ་ཚུར་བསྒྱུར་བའི་ཉི་ཁྲི་ལེགས་བརྒྱད་མ་དེ་ལ་ཡང་ལེའུ་70ཡོད་རེད། འོ་ད་དེ་ཚོ་ཚུར་བསྡུར་ནས་གཟིགས་པ་ཡིན་ན་ཧ་ཅང་གི་གསལ་པོ་འདྲ་པོ་གཅིག་རེད། དེ་འདྲ་ཡིན་དུས་ཉི་ཁྲི་ལེགས་བརྒྱད་མ་དེའི་སྤྱི་ཡོངས་ང་ཚོ་ཚིག་གི་ཚོགས་དེ་ཚོ་ཧ་ཅང་གི་རྒྱས་པོ་ཕུན་སུམ་ཚོགས་པོ་ཡོད་པ་ཡིན་ཙང་ཨ་ནི་དཔེ་གཅིག་གི་ནང་ལ་ཆ་བཞག་པ་ཡིན་ན་མ་ཚང་བ་དེ་ཚོ་དཔེ་གཞན་ནས་ཚུར་བསྡུས་ནས་བསྣན་པ་འོ་དེ་འདྲ་ཡིན་ཟེར། དེ་འདྲ་ཡིན་དུས་བྱས་ཙང་ང་ཚོ་མར་ཁྲིད་ནས་ཉུང་རུ་བཏང་བ་དེ་འདྲ་ཡིན་ས་མ་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་མ་དཔེ་ལ་ཡང་ཨ་ནི་མཆན་འགྲེལ་ཡོད་པ་དེ་ཚོ་ཕན་ཚུན་བཤུས་པའི་སྐབས་ལ་ཡི་གེ་ཆེ་ཆུང་གི་ཁྱད་པར་མ་ཕྱེད་པ་བྱས་ཨ་ནི་ཐད་ཀར་བྲིས་པ་དང་དེ་འདྲས་ཡོང་སྲིད་པ་རེད། དེ་འདྲས་ཡིན་དུས་ཨ་ནི་རྩ་བ་དང་འགྲེལ་པ་དང་མཆན་འགྲེལ་ལ་སོགས་པ་དེ་འདྲས་ཕན་ཚུན་འདྲེས་བསྡད་པ་དེ་འདྲས་ཡིན་དུས་བྱས་ཙང་ང་ཚོ་རྩ་གཞུང་ཡིན་པའི་ངེས་པ་མེད་པ་དེ་འདྲས་ཅིག་རེད་ཤག་ཡིན་ནའི་ད་ཉི་ཁྲི་ལེ་བརྒྱད་མ་འདིའི་ལེའུ་གྲངས་ཀ་ད་གྲངས་ཚད་ར་བ་དེ་ཉུང་ཤོས་ར་བ་ཅིག་རེད། རྒྱ་ནག་དང་བོད་ཀྱི་འགྱུར་གཞན་དག་དེ་ཚོ་ཡང་འདི་ལས་མང་བ་ཤ་སྟག་ར་བ་ཅིག་ཆགས་བསྡད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཉི་ཁྲི་ལེ་བརྒྱད་མ་འདི་མདོ་ཕན་ཚུན་ཚུར་བསྡུ་སྒྲིག་བྱས་པ་དང་མ་ཚང་བ་དེ་ཚོ་བསྣན་ནས་ཨ་ནི་དག་པ་གཏུགས་པ་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཚུར་བཀའ་འགྱུར་གྲས་ལ་མ་བཞག་པ་རེད། དཔེ་ཆ་བཞག་པ་ཡིན་ན་དགྲ་བཅོམ་པ་ཆོས་སྐྱབས་བཟང་པོས་ད་ལྟ་སངས་རྒྱས་ཀྱིས་གསུངས་པའི་ཨ་ནི་ཆོས་ཀྱི་ཚིགས་སུ་བཅད་པ་དེ་ཚོ་ཚུར་བསྡུ་སྒྲིག་མཛད་པ། འོ་འདི་ང་ཚོ་ཡོངས་གྲགས་ཆེད་དུ་བརྗོད་པའི་ཨ་ནི་ཚོམས་ཟེར་དེ་བསྟན་འགྱུར་གྲས་ལ་བཞག་པ་རེད་མ་གཏོགས་འདི་བཀའ་འགྱུར་གྲས་ལ་བཞག་ཡོད་མ་རེད། འོ་ད་འདི་ནང་བཞིན་ཆགས་བསྡད་ཡོད་རེད། ད་དེ་ནས་རྒྱུ་མཚན་གཉིས་པ་དེ་ཉི་ཁྲི་ལེ་བརྒྱད་མ་ཟེར་ཡ་དེ་སྤྱི་ཡོངས་ང་ཚོ་ཡུམ་གྱི་སྦས་དོན་ད་ལྟ་མངོན་པར་རྟོགས་པ་བརྒྱད་ཨ་ནི་གཏན་ལ་ཕབ་པའི་བསྟན་བཅོས་ཨ་ནི་མངོན་པར་རྟོགས་པ་རྒྱན་གྱི་དགོངས་པ་གཞི་བཞག་བྱས་ནས་ཨ་ནི་ཡུམ་གྱི་སྦས་དོན་མཁྱེན་པ་གསུམ་སྦྱོར་བ་བཞི་འབྲས་བུ་ཆོས་སྐུ་དང་བཅས་པའི་གང་ལྟར་དངོས་པོ་བརྒྱད་ཨ་ནི་ད་དོན་70་ཟེར་ནས་མི་འདུག་ཡང་ན་མཁྱེན་པ་གསུམ་གྱི་རྣམ་པ་བརྒྱད་དང་ཨ་ནི་དོན་གསུམ་གྱི་རྣམ་གཞག་དེ་ཚོ་རྒྱས་པོར་ཕྱེ་ནས་ཨ་ནི། དེ་ཚོའི་དོན་ད་མདོ་ཚན་དུ་མ་ནོར་བར་བྱས་ཏེ་སོ་སོར་ཕར་བཅད་བྱས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་1025་པའི་མདོ། ད་ཧྲིལ་པོའི་གོ་རིམ་དང་བསྟན་བཅོས་ཡོངས་རྫོགས་ད་མངོན་པར་རྟོགས་པའི་རྒྱན་སྐབས་བརྒྱད་ཀྱི་ནང་ལ་ཡང་གོ་རིམ་མ་འཁྲུགས་པ། ཨ་ནི་ཚིག་དང་དོན་ཡོངས་རྫོགས་པ་ཚུར་སྦྱར་ནས་བསྒྲིགས་པའམ་ཡང་ན་རྩོམ་པའི་བསྟན་བཅོས་འདི་འདྲ་ཅིག་རེད་མ་གཏོགས་མདོའི་གྲལ་དུ་འཇོག་པ་འདི་ཏོག་ཙམ་མ་བདེ་བ་འདྲ་པོ་ཅིག་ལ་དུས་རྒྱུན་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ད་ལྟ་ལེགས་བཤད་གསེར་ཕྲེང་ནང་ལོགས་ལས། ཨ་ནི་དེ་རྗེས་སློབ་དཔོན་གྱིས་མདོའི་དོན་འགྲེལ་པ་26་མ་མཛད་ནས་སྦྱར་རོ་གསུངས་པ་ནང་བཞིན་མཛད་པ་པོ་སློབ་དཔོན་སེང་གེ་བཟང་པོ་ཡིན་པ་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས་ད་གོང་ལ་ལུང་དྲངས་པའི་གཞུང་དེ་ཚོའི་ནང་ལོགས་ནས་མགོན་པོ་ཀླུ་སྒྲུབ་ཨ་ནི་མྱ་ངན་ལས་འདས་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་རྣམ་ཐར་ལོ་ཆེན་གཞོན་ནུ་སོགས་ཀྱིས་མཛད་པ། འོ་དེའི་བར་ལ་ཡང་ལོ་100་ཙམ་ཕྱིན་པ་རེད། ལོ་100་ཙམ་ཕྱིན་པའི་རིང་ལ་ཡང་ཨ་ནི་དབུ་མའི་བསྟན་པ་དར་ཡག་དང་ཨ་ནི་དེའི་རྗེས་ལ་རིམ་པ་བཞིན་དུ་ཨ་ནི་ཉམས་པའི་སྐོར་དེ་ཚོ་གསལ་པོ་ཅིག་གསུངས་ཡོད་རེད། ཡང་དེ་ནང་བཞིན་གྱི་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་ད་ལྟ་ཚིག་གསལ། ཚིག་གསལ་དེ་ད་ལྟ་བསྟན་འགྱུར་དཔེ་དུམ་དབུ་མ་ཧ་བ་དེ་རེད། དེབ་ཨང་60་པ་ཤོག་གྲངས་481་ནང་ལོགས་ལ། མདོ་སྡེ་ཀུན་ལས་བཏུས་དང་གཏམ་ཚིག་རིན་ཆེན་ཕྲེང་དང་ཡང་དག་བསྟོད་པ་དང་། འབད་པས་ཤིན་ཏུ་ཡུན་རིང་འཕགས་པའི་བསྟན་བཅོས་ལས་བརྟེན་ཚིག་ལེར་བྱས་དེ་དང་། རིགས་པ་60་ཞེས་བྱ་རྣམ་པར་ཐག་བཅད་སྟོང་ཉིད་70་པ་དེ་དང་། གང་ཡང་རྩོད་པ་རྣམ་པར་བཟློག་པ་དེ་དག་ཀྱང་ནི་མཐོང་འགྱུར་ཞིང་ཞེས་གསུངས་ཡོད་རེད། དེའི་ནང་ནས་ད་གང་ལྟར་ཡོངས་གྲགས་མགོན་པོ་ཀླུ་སྒྲུབ་མཛད་པའི་གསུང་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་དངོས་སུ་གཟིགས་མྱོང་བའི་ད་མགོན་པོ་ཀླུ་སྒྲུབ་ཀྱི་བསྟན་བཅོས་གཙོ་བོ་དེ་ཚོའི་མཚན་ཐོ་འདྲ་པོ་ཅིག་དེ་ནས་མར་མཚན་བྱང་དེ་གྱད་བཀོད་ཡོད་རེད། འོ་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། དང་པོ་ཨ་ནི་མདོ་སྡེ་ཀུན་ལས་བཏུས་པ། གཉིས་པ་ཨ་ནི་དབུ་མ་རིན་ཆེན་ཕྲེང་བ། གསུམ་པ་ཡང་དག་བསྟོད་པ། བཞི་པ་དེ་ལ་དབུ་མ་རྩ་བའི་ཚིག་ལེའུར་བྱས་པ་ཤེས་རབ། ཨ་ནི་ལྔ་པ་དེ་ལ་རིགས་པ་60་པ། དྲུག་པ་དེ་ལ་ཞིབ་མོ་རྣམ་འཐག་ཨ་ནི་བདུན་པ་དེ་ལ་སྟོང་ཉིད་70་པ། བརྒྱད་པ་དེ་ལ་རྩོད་པ་བཟློག་པ། འོ་དེ་འདྲ་བྱས་ནས་གང་ལྟར་དབུ་མ་རིགས་ཚོགས་དྲུག་གི་སྟེང་དུ་ཨ་ནི་མདོ་སྡུད་དང་ཨ་ནི་ཡང་དག་བསྟོད་པ་གཉིས་བསྣན་བྱས་གཞུང་བརྒྱད། ད་ལྟ་ཚིགས་བཅད་པ་འདི་ནང་ལ་ཡང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་རང་གིས་དངོས་སུ་མཇལ་མྱོང་བའི་སྐོར་གསུངས་ཡོད་རེད། དེ་འདྲ་ཡིན། འོ་དེ་འདྲ་ཡིན་དུས་ད་དེ་ཚོའི་ཐོག་ནས་མགོན་པོ་ཀླུ་སྒྲུབ་མཛད་པའི་དབུ་མའི་གཞུང་ཁུངས་མ་ཡིན་པ། འོ་འདི་ནང་ནས་ད་གསལ་པོ་ཅིག་ཆགས་ཡོད་རེད། ཁུངས་མ་ཡིན་པ། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་མཛད་པའི་བསྟན་བཅོས་ཀྱི་མཚན་ཐོའི་ནང་ལོགས་ལ་ང་ཚོ་ཡོད་པ་དང་བསྣན་དགོས་པ། འོ་ད་དེ་འདྲ་ཡང་འདྲ་མི་འདྲ་ཅིག་ཡོང་གི་ཡོད་ས་རེད། ད་དེ་ཚོའི་སྐོར་དེ་སྤྱི་ཡོངས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ལུང་རིགས་རྒྱ་མཚོའི་གཏེར་མཛོད། ད་ལྟ་2010་ལོ་ལ་ལི་ཐང་ཇག་པ་རིན་པོ་ཆེས་མཛད་པ། འོ་ད་དེ་དང་དེའི་སྒང་ལ་ཁ་སྐོང་བྱས་ནས་འོ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་འོ་ད་དེ་འདྲ་ཅིག་ཡིན། དེ་མཚམས་བཞག་གི་ཡིན།